ངའི་ངོ་དེབ་གསན་གཟིགས་གནང་མཁན་མི་མང་རྣམ་པ་ཚོ་ལ་བཀྲ་ཤིས་བདེ་ལེགས་ཞུ་བ་དང་མཉམ་དུ། ད་དེ་རིང་ང་ག་རེ་ཞུ་སྙིང་བྲོ་གི་འདུག་ཟེར་ན། ལབ་ན་ཅིག་བདེ་པོ་མེད་བདེ་བ་ཅིག་ང་རང་ལ་འདུག་སྟེ། རྣམ་པ་ཚོ་ལ་ཉན་དུས་སྒང་ལ་བདེ་པོ་མེད་པ་ཅིག་ཡོད་སྲིད་ཀྱི་རེད། ཡིན་པ་ནི་འདི་བདེན་པ་རེད། ད་ང་ཚོས་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་བྱེད་དགོས་རེད། ཡིན་ན་མི་མང་དེ་གས་དེ་སྐྱབས་མགོན་རིན་པོ་ཆེ་ལ་དད་པ་དེ་ཡིད་ཆེས་ག་ཚོད་བར་དུ་ཡོད་རེད་ཟེར་དེ་དྲི་བ་ཅིག་ཡོང་བསྡད་ཀྱི་འདུག་ངའི་སེམས་ཀྱི་ནང་ལ། ད་ག་ནང་བཞིན་མི་མང་པོ་ཅིག་ཡོང་གི་ཡོད་ཀྱི་རེད་དྲན་གྱི་འདུག་དེ་ག་རེ་བྱས་ནས་ལབ་དགོས་ན། སྐྱབས་མགོན་རིན་པོ་ཆེ་ལ་བཀའ་ལ་བརྩི་མཁན་དེ་ཉུང་ཉུང་རེད་ཤག་དེ་100%་རེད་དེ་ཤག་ད་ག་རེ་ར་བྱས་ནས་བརྩི་གི་མེད། ད་རྒྱུ་མཚན་ག་རེ་ར་ཆགས་ཀྱི་ངས་ཧ་གོ་མེད། ད་དེ་གསན་གནང་ཨ། 2024་གི་སྤྱི་ཟླ་དང་པོ་གི་ཚེས་1་ཉིན་མོ་དེ་རེད། ང་ཚོ་དང་ཁྱོད་ཚོ་ཟེར་སྐད་ཆ་དེ་མི་དགོས་བྱས། དེ་ཞུ་སྙིང་འདོད་སོང་། ཡ་གསན་པ། ཁོང་གིས་གསུངས་སོང་ཨ། ད་ཁྱེད་ཚོ་དང་ང་ཚོ་ལབ་ནས་ལོ་འགའ་ཤས་ཤིག་འགྲོ་སོང་། དེ་ལབ་མ་དགོས་བྱེད་ཤོག་འོ་ད་ལྟ་བར་དུ་དཀའ་ངལ་བཟོས་བཞག་པ་དེ། ཚང་མ་མི་གིས་བཟོས་བཞག་པའི་དཀའ་ངལ་ཤ་སྟག་ཡིན་ལབ་སོང་ཨ། ད་དེ་ཚོ་ང་རང་ཚོ་མི་གིས་གསང་རྒྱུ་ཡོད་པ་ཅིག་གསལ་པོ་གསུངས་ཚར་བ་རེད། དེ་གཅིག་གཉིས་པ་དེ་ཉན་གནང་ཨ། འདི་ཀོ་ལི་གྷལ་ལོ་50་འཁོར་བའི་གི་དུས་ཆེན་ལ་སྐྱབས་མགོན་རིན་པོ་ཆེ་གི་གསུང་འཕྲིན་ཡིན་བསྡད་པ་ཅིག་ལ་ཀློག་བསྡད་མཁན་དེ་ལས་ཐོག་གི་སྲིད་སྐྱོང་སྤེན་པ་ཚེ་རིང་རེད། ད་འདི་དོ་སྣང་བྱེད་དགོས་ཀྱི་རེད་ད། འོན་ཀྱང་། འདི་ཕྱོགས་ང་ཚོ་བཙན་བྱོལ་ནང་གསུང་གི་ཡོད་རེད། འདི་ཕྱོགས། རང་རེ་བཙན་བྱོལ་ནང་སྤྱི་སེམས་ཀྱིས་ཕོངས་པས། སྤྱི་སེམས་སྤྱི་པ་ལ་ཡ་ཞབས་འདེགས་ཞུ་ཡ་དང་སྤྱི་པ་ལ་ཕན་པ་གི་བསམ་བློ་བཏང་ཡ་དེ་ཕར་དོར་བྱས། སོ་སོའི་གི་ཁེ་ཕན་དང་ལུང་ཚན་གྱི་ཁེ་ཕན་དང་དེ་ཚོའི་སྒང་ལ་ཡ་བསམ་བློ་མང་པོ་ཅིག་བཏང་ནས། སྤྱི་སེམས་ཀྱིས་ཕོངས་པའི་ཅོལ་ཆུང་ཁག་ཅིག་གིས་ད་བསམ་བློ་ཆུང་ཆུང་ཞེ་པོ་བཏང་བསྡད་མཁན་བུ་སུ་དོག་པོ་ཞེ་པོ་དེ་འདྲ་ཡོད་བསྡད་མཁན་དེ་ཁག་ཅིག་གིས་ཕྱོགས་རིས་འཐེན་འཁྱེར་བྱེད། ད་ཕྱོགས་རིས་དེ་ང་ཚོ་ཆོལ་ཁ་ཆོས་བརྒྱུད་དེ་ནས་ཡོང་བསྡད་ཀྱི་འདུག་བ། ཆོལ་ཁ་ཕྱོགས་རིས་འཐེན་འཁྱེར་གྱི་བྱ་བ་སྤེལ་བ་དེ་ནི་ཞབས་འདྲེན། བློ་ཕམ་གྱི་གནས་ཡིན་པས། ད་དེ་སྐུ་མདུན་བཀའ་གསལ་པོ་གནང་གི་འདུག་བ། དེ་ཚོ་བྱས་བསྡད་པ་ཡིན་ན་ཞབས་འདྲེན་རེད་ད། བློ་ཕམ་སྐྱེ་ཡག་གི་གནས་རེད་ད། རེད་བ། དེ་ཚོ་མགོ་ཚོས་པ་བྱ་དགོས། ད་ཉན་ཡིན་པ། ཧ་གོ་སོང་ཨ་ཁྱེད་རང་ཚོ་གིས། ངོ་ཚ་དགོས་ཀྱི་རེད་བར་དུ་གསུངས་སོང་ཨ་སྐྱབས་མགོན་རིན་པོ་ཆེ་གིས། དེ་རེད། ད་དེ་གསུང་ས་དེ་སུ་རེད། ཁྱེད་ཚོ་ང་ཚོ་བཟོ་མཁན་དེ་སུ་རེད། ད་གཙོ་བོ་སྲིད་སྐྱོང་གཅིག་ཡོད་དེ་ད་སྤྱི་འཐུས་དེ་གས་དེ་དེ་རྐྱང་ནས་སྤྱི་འཐུས་གྲོས་ཚོགས་ནང་ང་ཚོ་མཐོང་བསྡད་དེ། ཨོ། ད་དེ་མཉམ་པོ་ལ་ང་ཚོ་མཉམ་ཞུགས་བྱེད་དགོས་རྒྱབ་ལོགས་ནས། དཀའ་ངལ་དེ་རེད། ད་ང་རང་ཚོ་གི་ནོར་ནས། ང་ཚོ་དང་ཁྱེད་ཚོ་ལབ་མཁན་མི་དེ་ཡར་སྐྱེལ་བཞག་པ་བྱས། རྒྱུ་མཚན་དེ་འདྲ་ཐུག་ད་དེ། ང་ཚོ་དང་ཁྱེད་ཚོ་ལབ་བཅུག་དང་མ་བཅུག་ལབ་དགོས་དང་མ་དགོས་ང་རང་ཚོ་མི་མང་ལག་པ་རག་ཞེ་པོ་ལས་བསྡད་པ་བྱས་དེ་བྱས། ད་ང་རྒྱུ་མཚན་གསུམ་གྱི་སྒང་ལ་བཤད་ཀྱི་ཡིན། དང་པོ་དེ། ཕྱི་རྒྱལ་གྱི་སྤྱི་འཐུས་དེ་གས་དེ་སྐོར་ལ་བཤད་ཀྱི་ཡིན། ཕྱི་རྒྱལ་གྱི་སྤྱི་འཐུས་དེ་གས་དེ། ཆོལ་ཁ་ཆོས་ལུགས་དབྱེར་མེད་ཀྱི་བླུག་དགོས་རེད། བླུག་པ་ནང་བཞིན་གྱི་གྲུབ་འབྲས་ཡང་དེ་ནང་བཞིན་ཐོན་གྱི་འདུག་དངོས་གནས། ད་2021་ལོ་ལ་སྤྱི་འཐུས་གྲོས་ཚོགས་ཚོགས་མ་ཐུབ་ནས་དཀའ་ངལ་ཆེན་པོ་དེ་བྱུང་བཞག་པ་དེ་མི་མང་ཚང་མ་མཁྱེན་གསལ་རེད། ཡིན་པ་ནས། ཚོགས་ཐབས་ལ། མདོ་སྟོད་དང་ཆོས་ལུགས་ཀྱི་སྤྱི་འཐུས་དབུས་གཙང་དང་མདོ་སྨད་ཀྱི་སྤྱི་འཐུས་སྐད་ཆ་བཤད་འདོད་ཡོད་མ་རེད། ཡ་དབུས་གཙང་དང་མདོ་སྨད། མདོ་སྟོད་དང་ཆོས་ལུགས་ཀྱི་སྤྱི་འཐུས་ལ་སྐད་ཆ་བཤད་འདོད་ཡོད་མ་རེད། བཤད་ཀྱི་ཡོད་མ་རེད། ཡིན་པ་ན་ཁོ་ཚོ་གི་ཟམ་པ་བྱས་ནས། ད་འདི་ནང་སྤྱི་བཏང་གི་ད་ཅིག་གི་བསྟན་འཛིན་འཇིགས་མེད་དང་ཁོ་ཚོ་མང་པོ་བྱས་ཚང་མ་གི་མིང་ངས་ཤེས་ཀྱི་མེད། ཟམ་པ་བྱས་ནས་འཛོམས་ཐུབ་པ་བྱུང་བ་རེད། གྲུབ་འབྲས་ཐོན་པ་མ་ཐོན་པ་མཐའ་མ་དེ། འཛོམས་ཐུབ་ཤག་དེ་ཐུབ་པ་དེ། ཕྱི་རྒྱལ་སྤྱི་འཐུས་དེ་གས་ཀྱི་གྲུབ་འབྲས་ཅིག་ལ་གཞི་བཞག་དགོས། དང་པོ་དེ་བྱས། གཉིས་པ་དེ། ད་ང་ཚོ་ཁྲིམས་དཔོན་མེད་ནས་དཀའ་ངལ་ག་ཚོད་བྱུང་སོང་། མི་མང་གཅིག་གཅིག་ནང་སེམས་སྡུག་བྱུང་སོང་། ད་ང་ཚོ་བོད་མི་སྒྲིག་འཛུགས་ལ་ཁྲིམས་ཁང་ནང་ལ་ཁྲིམས་དཔོན་ཡོད་མ་རེད། མ་འོངས་པ་ག་འདྲས་ཡོང་གི་རེད་ཟེར་ནས། སྤྱི་བཏང་གི་གཞི་རིམ་མི་མང་འདུག་སླེབས་པ་རེད་དེ། ཡིན་ན་གྲུབ་འབྲས་དེ་གཞི་རིམ་མི་མང་ཐོན་པ་བྱུང་ཡོད་རེད་ཟེར་ཡོད་མ་རེད། ཡིན་ན་འདི་ངས་འགྲེལ་བཤད་རྒྱག་མ་དགོས་བྱེད་ཤོག་ད་ལྟ་ཁྲིམས་དཔོན་འཁོད་བསྡད་ཡག་གི་གྲུབ་འབྲས་དེ་སུས་བཏོན་པ་རེད་ཟེར་ན། ཕྱི་རྒྱལ་སྤྱི་འཐུས་དེ་གས་ཀྱིས་གྲོས་ཆོད་ཞིག་ཡར་འཁྱེར་ཡོང་ནས་དེ་ནི་སྤྱི་འཐུས་དེ་གས་ཀྱིས་རྒྱབ་སྐྱོར་བྱས་ནས་གྲོས་ཆོད་དེ་པཱས་ཆགས་ནས་ད་ལྟ་ཁྲིམས་དཔོན་ཡོད་བསྡད་པ་དེ་ཕྱི་རྒྱལ་སྤྱི་འཐུས་དེ་གས་ཀྱིས་གྲུབ་འབྲས་བཏོན་བཞག་པ་ཅིག་རེད། དེ་བྱས་ནས་མ་འོངས་པ་ལ་ སྤྱི་པའི་གི་སྤྱི་འཐུས་དགོས་ཡ་དེ་གཙོ་བོ་རེད། ཡིན་པ་ནས་ཐབས་ཤེས་ཡོད་མ་རེད། ང་ཚོ་རྒྱ་གར་ནང་ལ་མདོ་སྟོད་མདོ་སྨད་དབུས་གཙང་། ད་འདི་མེད་པ་བཟོ་ཐབས་ལ་ག་རེ་བྱེད་དགོས་རེད། སྤྱི་འཐུས་བརྗེ་པོ་ཐེབས་དགོས་ཀྱི་རེད། ད་ལྟ་ཆོལ་ཁ་གསུམ་གྱི་ལྟ་གྲུབ་ཀྱི་འགྲོ་དེ་ངས་སྤྱི་འཐུས་མང་ཆེ་དེ་མར་བརྗེ་པོ་ཐེབས་དགོས་ཀྱི་རེད། ལོ་ཆུང་ང་ང་ཚོ་བོད་ལ་ངེད་ཀྱི་བསམ་བློ་འཁྱེར་མཁན་གྱི་སྤྱི་འཐུས་སླེབས་དགོས་ཀྱི་རེད། ད་སྤྱི་བཏང་གི་སྤྱི་འཐུས་རྙིང་པ་བརྗེ་པོ་རྒྱག་དགོས་དེ་སྐྱབས་མགོན་རིན་པོ་ཆེ་གི་བཀའ་སློབ་གཉིས་ལ་གཞི་བཞག་ནས་ཁྱེད་ཚོ་རྒྱག་གི་རེད། དེ་ཡིན་པ་ནས། ང་དབུས་གཙང་གི་སྤྱི་འཐུས་འགའ་ཤས་ཅིག་མིང་འབོད་ཀྱི། སྤྱི་བཏང་གི་བྱེད་པ་ད་ལྟ་ངའི་མིང་འབོད་དེ་གས་དེ་ཡིན་ཏེ། ངའི་གྲོགས་པོ་རེད། འཆམ་པོ་རེད། ཟ་རོགས་བཏུང་རོགས་ཚང་མ་རེད། ཡིན་པ་ནས་སྐད་ཐུག་དུས་མིག་ལབ་རེད། སྐད་ཐུག་དུས་མིག་ལབ་ན་ཁྱོད་སྐད་བྱེད་ཀྱི་ལབ་ན་སྐུ་མཁྱེན་སྐད་དེ་མ་བྱེད་རོགས། ངའི་མིག་དེ་སྟོན་བཞག་རོགས་ལབ། མིག་རྩ་ཆེན་པོ་རེད་ན་སྟོན་བཞག་རོགས། སྐད་དེ་མིག་བྱེད་ན། སྐད་དེ་རྩ་ཆེན་པོ་རེད། སྤྱི་བཏང་ཁྱེད་རང་ཚང་མ་ཁོ་རང་ཚང་མ་ངའི་ཟ་རོགས་འཐུང་རོགས་འཆམ་པོ་ཡོད་དེ། ཡིན་པ་ན་རྒྱལ་ཁབ་དང་མི་རིགས་ཐུག་དུས་རྣམ་པ་ཚོར་དགོངས་དག་ཞུ་གི་ཡིན། དེ་ང་སྒེར་གྱི་དཀའ་ངལ་ཅིག་ནས་བཤད་བཞག་པ་མིན། རྒྱལ་ཁབ་དང་མི་རིགས་བོད་སྤྱི་པའི་རྩ་དོན་གཙོ་བོ་ཅིག་ནས་བཤད་བཞག་པ་ཅིག་དེ། ད་དང་པོ་དེ་ལ་སྒྲོལ་མ་ཚེ་རིང་། ད་མི་མང་ཚང་མ་གི་རེ་བ་ཞེ་པོ་བྱེད་པ་རེད། དངོས་གནས། སྲིད་སྐྱོང་གནང་ན་ཡག་པོ་ཞེ་དྲག་འདུག་མདོ་སྟོད་དེ་ཚོ་གི་རྒྱབ་སྐྱོར་བྱས་ནས་ཅིག་སྒུག་འདུག་ཟེར་མཁན་ང་མང་པོ་བྱུང་སོང་། ཡག་པོ་འདུག་ཟེར། མཐའ་མ་དེ་ལ་ཧོབ་རྒྱག་ཧོབ་རྒྱག་ལ་དཔེ་ང་གཉིད་ལམ་ནང་ལས་མེད་ལ། ཧ་ལས་དགོས་ཡ་རེད་བ། དཀོན་མཆོག་གསུམ། ང་ཚོ་སྤྱི་ཚོགས་དེ་དཀའ་ངལ་དེ་འདྲས་བྱོས་རེད། འདི་ནང་ལ་ཅིག་གཉིད་ལམ་ལ་མེད་ལ་དེ་རྦད་གཡོ་སྒྱུ་དང་ཁྲམ་པའི་སྐད་ཆ་རེད་བ། དེ་ཚོ་ག་རེ་བྱས་ནས་སྤེན་པ་ཚེ་རིང་ཡར་དྲག་ནས། སྐྱབས་མགོན་རིན་པོ་ཆེ་ལྡོག་ཕྱོགས་ལས་ཀ་བྱེད་མཁན་ཤ་སྟག་འདི་ལ་རྒྱབ་སྐྱོར་བྱེད་པའི་བྱེད་བསྡད་དགོས་འདི་གསལ་པོ་རེད། དང་པོ་དེ། གཉིས་པ་དེ་ལ་སྐད་ཆ་བཤད་སྲོལ་དོད་པོ་དང་འདི་མ་གཏོགས་ད་ལྟ་བར་དུ་གྲུབ་འབྲས་ཐོན་བཞག་པ་གི་སྐད་ཆ་བཤད་ནས་གྲུབ་འབྲས་ཐོན་བཞག་པ་ག་རེ་ཡོད་དེ་མི་མང་གཞིར་བཞག་དགོས། གནས་སུ་ཕེབས་པའི་སྐད་ཆ་བཤད་ནས་སྒྲོལ་མ་ཚེ་རིང་སྐད་ཆ་འདི་བཤད་ནས་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་བསྒྱུར་བཅོས་འདི་འདྲ་ཞིག་འགྲོ་བ་རེད་ལབ་ཡས་པ་ཡོད་མ་རེད། རྒྱུ་མཚན་འདི་འདྲའི་ལྟ་ནས་སྒྲོལ་མ་ཚེ་རིང་ཁྱེད་རང་ལ་ངས་རེ་སྐུལ་ཞུ་གི། སྐྱབས་མགོན་རིན་པོ་ཆེ་བཀའ་དེ་བརྩིས་ནས་མ་ལངས་རོགས་བྱེད། ད་མང་པོ་ཞེ་པོ་གནང་ཚར་སོང་། ད་ཁྱེད་རང་པས་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཞོན་དང་ཚོགས་གཙོ་བྱེད་ཡག་གི་གོ་སྐབས་ཚད་དེ་ནི་དེ་སྐུ་མགྲོན་གཙོ་བོ་དེ་འདྲ་འགྲོ་དེ་དེ་འདྲའི་སྐྱིད་པོ་དང་བདེ་བ་དེ་མ་བསྐྲུན་རོགས་བྱེད། རྒྱལ་ཁབ་དེ་མི་མང་དེ་གཙོ་བོ་བྱེད་རོགས་བྱེད་ཡིན་ཞུ་གི་ཡོད། ཨོ་མི་མང་ད་ག་རང་ཁས་ལེན་རོགས་བྱེད། དེ་ནི་ཟླ་བ་ཚེ་རིང་སྔོན་མ་བདེ་དོན་བྱེད་བཞག་པའི་སྐབས་དང་ད་ག་ནང་བཞིན་དངོས་གནས་གཞུང་གླིང་སློབ་གྲྭ་དེ་ཚོ་ཕན་ཐོགས་པོ་ཞེ་དྲག་བྱུང་ཤག་སྤྱི་བཏང་གི་སློབ་གྲྭ་དེ་ལ་རྙོག་གླེང་ཅན་གྱི་སློབ་གྲྭ་ཞིག་ཡིན་ན། དེ་དུས་སུ་གྲྭ་བཙོང་པའི་སྐབས་ལ་དངོས་གནས་སྤུ་གུ་བཞག་ས་བྱེད་ས་ཕན་ཐོགས་པོ་བྱས། རྗེས་སུ་ཡི་རང་བསྔགས་བརྗོད་ཞུ་ཡ། ད་སྤྱི་འཐུས་བྱེད་ནི་བྱེད་ནི་ད་ད་ལྟ་བར་དུ་དཔེ་རྙོག་དྲ་དང་དཀའ་ངལ་བཟོས་བཞག་མ་གཏོགས་སྤྱི་ཚོགས་དེ་ལ་ཕན་བཞག་པ་གི་ང་ལ་ཕལ་ཆེར་ཕལ་ཆེར་ལོ་རྒྱུས་བཤད་བསྡད་པ་བཤད་བཞག་རྒྱུ་མེད། སྤྱི་འཐུས་གྲོས་ཚོགས་ནང་ལ་དངོས་གནས་ཟླ་བ་ཚེ་རིང་གིས་འདི་བཤད་སོང་། འདི་ཕྱིན་གྲུབ་འབྲས་འདི་ཐོན་ཟེར་ཏེ། ད་ང་ཚོ་དང་ཁོ་ཚོ་ལབ་སའི་ནང་ལ་ད་ཨང་ཀི་དང་པོ་སླེབས་ཡོད། རྒྱབ་ལོགས་ནས་བཤད་ནས་རེད། མདུན་ནས་བཤད་ནས་གང་ཅི་གཙོ་བོ་ནས་གཙོ་བོ་ཅིག་ཆགས་ཏེ། ད་ད་ག་ནང་བཞིན་གྱི་དངོས་གྲུབ་རྡོ་རྗེ་དང་། མི་འགྱུར་རྡོ་རྗེ། ད་དམའ་རིམ་ལས་བྱེད་ནས་བྱས་ད་དྲུང་ཆེའི་བར་དུ་ད་ག་ནང་བཞིན་ཕྱི་རྒྱལ་དྲུང་ཆེ། ཕྱི་རྒྱལ་གྱི་དོན་གཅོད་བྱེད་ག་འགྲོ། ད་དངོས་གནས་བྱས་ན་ཁོ་རང་ཚོ་གི་རྣམ་དཔྱོད་ཀྱི་ག་རེ་ལྡན་དགོས་ཟེར་ན། སྲིད་སྐྱོང་བྱེད་ལོ་ཡག་གི་མི་ཆགས་བསྡད་ཡོད་རེད། དངོས་གནས། སྐྱབས་མགོན་རིན་པོ་ཆེ་སྐད་ནས་སློབ་སྦྱོང་བྱེད་བཞག་པ་སློབ་སྦྱོང་གི་བྱེད་ཡག་གོ་སྐབས་རག་པ་དང་ཁོ་རང་ཚོ་བྱེད་ཁོ་རང་ཚོ་བེད་སྤྱོད་ད་འདི་མ་བྱེད་བྱས། ད་འདི་དཀྲུག་ཤིང་རྒྱབ་སའི་ནང་འཛུལ་ནས་དེ་ནས་ཅིག་ག་རེ་ཞིག་གནང་བསྡད་ཡོད་ད། ཁྱེད་རང་ཚོ་ལྟོ་གོས་དཀའ་ངལ་ནི་མི་འདུག་ད་རྐུབ་བཀྱག་དང་དཔོན་པོ་ནི་ཁ་མར་བསྟན་ནས་མི་ཚེ་དེར་ད་ད་དུང་ཁ་མར་བསྟན་དུས་ག་རེ་བྱེད་ཀྱི་ཡོད། ལོ་ཆུང་བ་དེ་ཚོ་ཁ་མར་བསྟན་དུས་ཁྱེད་རང་མཚམས་མཚམས་ཁ་ཡར་བསྟན། དེ་མིན་ན་ད་ཟུར་དེ་བར་བསྡད་ས་རག་གི་རེད། དེ་འདྲའི་དངོས་གནས་དཀྲུག་ཤིང་རྒྱག་དེ་འདྲའི་གོ་སྐབས་ལེན་དེ་འདྲའི་མ་བྱེད། ལོ་ཆུང་ལ་གོ་སྐབས་སྤྲད་རོགས་གྱིས་ཞུ་གི་ཡོད། དང་པོ་དེ་ལ། ད་ཡིན་པ་ན་ད་མི་མང་སྤྱི་འཐུས་གསར་པ་རག་གི་ཡོད་མ་རེད། དཀའ་ངལ་ཅིག་འདི་རེད། ད་ཁོ་ཚོ་མེད་པ་ན་ད་སུ་སུ་ཡོད་རེད་ཟེར་ད་མི་མང་གི་དེ་འདྲས་ཅིག་ལབ་འདུག་ད་དབུས་གཙང་ནང་ལ་ངས་མིང་འགའ་ཤས་ཤིག་འབོད་ཀྱི་ཡིན། དང་པོ་ཅིག་ཨ་ཅཱརྱ་ཡེ་ཤེས་ཕུན་ཚོགས། སྤྱི་བཏང་གི་སྤྱི་འཐུས་རྒྱུན་རིང་པོ་བྱས་བཞག་པ་ཅིག་རེད། ཡིན་པ་ནས་སྤྱི་འཐུས་བྱེད་པའི་སྐབས་ལ་ཅིག་རྒྱ་གར་ནང་ལ་ཅིག་མཐུན་འབྲེལ་བྱས་ཏེ་དེ་ཚོ་གཏིང་ཟབ་པོ་དང་ཡག་པོ་ཞེ་དྲག་ཡིན་པ་ཚང་མ་གི་ཧ་གོ་དོན་གསལ་རེད། ཡིན་པ་ནས་ད་ག་རེ་ཡིན་པ་ན་ཇུས་ཉེས་ཤོར་བ་ན་ནོར་བ་ཡིན་ན་ག་རེ་བྱུང་བ་ག་དེ་ད་ལྟ་སྤྱི་འཐུས་བྱུང་ཡོད་མ་རེད། ད་ལྟ་ལངས་བསྡད་འདུག་ཡག་པོ་ཞེ་དྲག་འདུག་སྔོན་མ་ཡིན་ན་ཁོ་རང་ང་ནི་དཀའ་ལས་རྒྱག་བྱེད་དེ་འོ་རེད། ད་ལྟ་ཡིན་ན་གཞན་ང་རང་མི་མང་པོ་ཅིག་བོད་མི་སྒྲིག་འཛུགས་ཀྱི་ཅིག་གོ་སྐབས་དང་གོ་གནས་ཅིག་རག་ན་རག་པར་མ་རག་ན་རྒྱབ་སྐྱོར་བྱེད་ཀྱི་འདུག་ཁོ་དེ་འདྲས་བྱེད་མ་སོང་ད། དུས་རྟག་ཏུ་ག་བ་ཡིན་ན་མི་གཅིག་གི་སྐད་བཏང་ནས་རོགས་པ་བྱེད་རོགས་བྱེད་བསྡད་པ་དང་ད་ག་ནང་བཞིན་གྱི་སྔོན་མ་ད་ཁོ་གླ་ཆ་དང་གོ་གནས་ཡོད་རེད་བྱེད་དགོས་ཅིག་རེད། ད་ལྟ་གླ་ཆ་དང་གོ་གནས་བཅས་མེད་ནས་དུས་རྟག་ཏུ་དངོས་གནས་ལྡི་ལི་ནང་ལ་སུ་ལ་འུ་ཐུག་གི་འདུག་ན་སུ་ལ་དཀའ་ངལ་ཡོད་ན་དཀའ་ངལ་སེལ་ཐབས་དང་ག་བར་འགྲོ་དགོས་ན་ཚང་མ་བྱེད་དུ་སོང་། རྒྱུ་མཚན་འདི་འདྲས་ལྟ་ནི་རྒྱབ་སྐྱོར་བྱེད་རོགས་གྱིས་ཞུ་ཡ་ཡིན། གཉིས་པ་དེ་བསོད་ནམས་སྟོབས་རྒྱལ་ལགས་ཡིན། ལ་དྭགས་ཡིན་པ་ཅིག་ཁོའི་པ་ཕ་དེ་ ང་སྲིད་སྐྱོང་ལུག་རྫིར་དགོས་པ་བ་དེ་ལུག་རྫི་གཅིག་པ་རེད། ད་དེ་བྱས་ནས་སྐྱབས་མགོན་རིན་པོ་ཆེ་བཀའ་དྲིན་ལ་ལུག་རྫི་གི་སྤུ་གུ་ལ་གོ་སྐབས་རག་རང་དབང་ནང་བཞིན་ཁོ་རང་PhD་བྱས་འབུམ་རམས་པ་ཐོན། ཐོན་པ་ནང་ནས་སྤྱི་བཏང་གི་རྒྱ་གར་ནང་ལ་ཁོ་ལ་གོ་སྐབས་མང་པོ་རག་བཞག་པ་ཞིག་ཡིན་པ་ནས་བོད་མིའི་སྤྱི་ཚོགས་ནང་ལ་དངོས་གནས་ཉམས་ཞིབ་བྱས་ནས་བསྡད་ནས་ད་ལོ་བཅུ་གྲངས་འགྲོ་བ་རེད། དེ་སི་ཀུ་ཊི་གོ་བསྡུར་བྱས་སྒོར་མོ་15,000་བྱེད་མཁན་བཏང་འགྲོ་འགྲོ་མཐོང་སོང་ངས། རྒྱུ་མཚན་དེ་འདྲའི་ཆ་ནས་སྤྱི་ཚོགས་ནང་ལ་བསྡད་བསྡད་མཁན་མི། སྤྱི་ཚོགས་མཉམ་པོ་ལ་ཤེབ་བསྡད་མཁན་མི་དེ་གས་ལ་གོ་སྐབས་གནང་རོགས་གྱིས་དེ་འབོད་སྐུལ་ཅིག་ཞུ་གི་ཡོད། གསུམ་པ་དེ་ཟླ་བ་ཚེ་རིང་ལྷ་རྩེ། བོད་ནས་ཡོང་བཞག་པ་བྱས་གསར་འབྱོར་པ། དེ་ནི་ཅིག་རྒྱ་ཡིག་དང་བོད་ཡིག་ཡག་པོ་ཅིག་ཨིན་ཇི་ག་ལ་གང་འཚམ་འགྲིག་བསྡད་པ་བྱས། ད་ལྟ་ཁོ་རང་བསྡད་ས་ད་རྡོ་རྗེ་གླིང་བསྡད་པ་ཅིག་ཡིན་ས་རེད། རྡ་རམ་ས་ལ་གི་ས་གནས་ཀྱི་གྲོས་ཚོགས་ཀྱི་ཚོགས་གཙོ་རེད་བསྡད་ཤག་དེ་ནས་ཚེ་རིང་མཐར་ཕྱིན་ལབ་མཁན་ཞིག་འདུག་དངོས་གནས་ཅིག་མི་གཏོར་བཅོམ་ཚ་པོ་ཅིག་ཁ་སང་འདུག་སྦོར་ཁྱེར་འགྲོ་བསྡད་མཁན་ཞིག་འདུག་ད་དེ་རྒྱ་ཡིག་དང་བོད་ཡིག་དང་ཚང་མ་ཡག་པོ་རེད་བསམ། མི་དེ་ཡང་ཅིག་ག་རེ་གབ་འདུག་བསམ་ཅིག་ཡག་པོ་བྱེད་ས་རེད་བསམ་བསམ་གི་རེ་བ་ཆེན་པོ་འདུག་དེ་ལ་ཅིག་རྒྱབ་སྐྱོར་བྱེད་རོགས་གྱིས། མགོན་པོ་དོན་གྲུབ་བཤད་མ་དགོས་བྱས། ད་སྒང་ཏོག་འདི་པ་ཅིག་ནས། དངོས་གནས་ལས་བྱེད་ཟུར་པ་བུ་མོ་ཞིག་འདུག་ས། དེ་ལ་རྒྱབ་སྐྱོར་བྱེད་རོགས་གྱིས། ཡག་པོ་ཞེ་དྲག་ཡོད་ཟེར་གི་འདུག་དེ་ཡིན། ད་དེ་ནས་ཅིག་ང་ཚོ་དབུས་གཙང་གི་དངོས་གནས་ཅིག་དབུས་གཙང་ལ་ཁ་བཏང་བཞག་པ་མེད། ད་ང་རང་གི་ཉམས་མྱོང་བཤད་བཞག་པ་ཡིན། དབུས་གཙང་གི་མི་ཅིག་ཡར་འགྲོ་གི་འདུག་ན་འདི་མར་རྐང་པ་འཐེན་ཡ་འདི་དབུས་གཙང་གི་ཁྱད་ཆོས་ཡིན་ན་རེད། ཡོན་ཏན་ཡིན་ན་འདི་རེད་དེ་ཤག་ད་ཟླ་སྒྲོན་ཤར་གླིང་དང་། ལྷ་རྒྱ་རི་རྣམ་རྒྱལ་གྲྭ་པ་གཉིས་ལོ་ཆུང་བ་ནང་ནས་དངོས་གནས་འབུར་དུ་ཐོན་པའི་གི་བུ་མོ་གཉིས་རེད། ད་དབྱིན་ཇི་སྐད་རྒྱབ་པ་ན་མ་འོངས་པ་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཨེ་སེ་ཊི་རེད་ཤག་ངས་འདུག་ས་དེ་ནི་ནོར་མེད་པ་ཡིན་ན་རེད་ད། ནོར་འདུག་ན་དགོངས་དག་མ་འོངས་པ་བོད་མིའི་སྒྲིག་འཛུགས་ལ་དཀའ་ངལ་འཕྲད་པ་ཡིན་ན་འདི་ཚོ་མདུན་ལ་གདོང་ལེན་བྱེད་ཐུབ་མཁན་གྱི་བུ་མོ་རེད་ཤག་ཡིན་པ་ཡིན་ན། ཟླ་སྒྲོན་ཤར་གླིང་ད་ལོ་སྤྱི་འཐུས་ག་ས། སྲིད་སྐྱོང་ལངས་ཀྱི་རེད་རེ་བ་ཆེན་པོ་མང་པོ་བྱས་ཡོད་དེ་ཡིན་ན་ལངས་ཕོད་ཐབས་ཡོད་མ་རེད། དབུས་གཙང་མི་མང་གིས་བླུག་གི་མ་རེད། ག་རེ་ཟེར་དབུས་གཙང་མི་མང་གི་ཁྱད་ཆོས་དེ་མར་ལ་འཐེན་ཡག་གི་ལུགས་སྲོལ་དེ་རེད། དེ་འདྲས་མ་བྱེད་རོགས་ཅིག་མ་འོངས་པ་ཡག་ག་ཡོད་ན་དངོས་གནས་རྒྱལ་ཁབ་དང་མི་རིགས་ལ་ཕན་མཁན་བྱུང་ན་ག་རེ་ཡིན་ན་ང་ཚོ་རྒྱབ་སྐྱོར་བྱུང་མ་རེད། མར་འཐེན་ཡག་ཁྱོན་ནས་ཡོད་མ་རེད། རྒྱུ་མཚན་དེ་འདྲས་གཞི་བཞག་ནས་ད་ཅིག་གི་མ་ནོར་མ་འཆུག་པ་བྱས་ནས། སྤྱི་འཐུས་དེ་བརྗེ་པོ་ཐེབས་པ་ནས་ང་ཚོ་སྤྱི་ཚོགས་དེ་ག་ལ་གང་འཚམ་ཅིག་བརྗེ་པོ་ཐེབས་འགྲོ་གི་རེད། སྲིད་སྐྱོང་ཙམ་མ་རེད། ད་འདི་སུ་གི་ལག་པ་རེད། མི་མང་དེ་གི་ལག་པ་རེད། དེ་ལ་ག་དུས་ཡོད་རེད། ལོ་ལྔ་ནང་དུས་གཅིག་རེད། ཡ་ད་ག་ཡིན། དེ་ནི་ད་ཅིག་འོས་བསྡུ་སྔོན་ལ་ཐེངས་མ་གཅིག་གཉིས་ཅིག་མཇལ་ཐུབ་ཡག་གི་འབད་བརྩོན་བྱེད་ཀྱི་ཡིན། བཀྲ་ཤིས་བདེ་ལེགས།